ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་ང་ཚོ་ནང་བདེ་པོ་ཐང་པོ་ཆགས་ཡོད་ར། ཨ་ནི་འོ་ནི་དེ་རོ་ཅི་རེད། ད་ང་ཚོ་གི་གནས་མཇལ་དེ་ཚོ་དཔེ་ཡག་པོ་བྱུང་སོང་། ཨ་ནི་ར་རྣམ་པ་ཚོ་ཚང་མ་མཐོང་ཡོད་ཀྱི་རེད་ཡ། ང་ཚོ་དཔེ་ཡག་པོ་བྱུང་སོང་ར། ཨ་ནི་བདེ་པོ་ཐང་པོ་རོ་ཅིག་འདི་རོ་ཅིག་རེད་ར་ཡ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་ལབ་ན། སི་པེ་ཤལ་ཅིག་རེད། ད་ང་ཚོ་གཉིས་ལ་ཡ་པར་སལ་ཆེན་པོ་ཞིག་འབྱོར་སོང་ཡ། དེ། ཁ་ཚིག་འདྲེ་རང་ཉིད་རྡོ་རྗེ་གླིང་དང་ཕ་ནི་མ་གནས་སྐོར་འགྲོ་ཤུལ་རིང་དེ་ལ་ར་ཅ་ལག་དེ་ནང་ལ་སླེབས་ཤག་ར། ཨ་ནི་ང་ཚོ་གི་ཅ་ལག་དེ་ཁ་མ་ངོ་ནང་ལ་བཞག་བཞག་ཞིག་ལ་ཡ་ད། ཨ་ནི་ད་རིང་དུས་ཟིན་ནས་རྣམ་པ་ཚོ་དང་མཉམ་དུ་དང་དུས་ཟིན་ནས་ནང་ལ་ཅ་ལག་ག་རེ་ག་རེ་ཞིག་ར་ཁ་ངོ་ད་དེ་ནས་ག་རེ་ག་རེ་མེད་འདྲེ་ང་རང་གཉིས་ཧ་གོ་གོ་མར་ཆོར་མི་འདུག་དངོས་གནས་ཁོ་ར་ཧ་གོ་གོ་མར་འདུག་འོ་འདི་ག་རེ་ག་རེ་ཞིག་ང་ཚོ་ཚང་མ་མཉམ་དུ་དུས་ལྟ་ཡ་ཡིན་འདུག་དེ། ཨོ་ཁེ། འཇོག་ཚོང་ཞིག་ལབ་བས། འཇོག་ཚོང་ཞིག་ལབ་ཡོད་ལོ། ཨོ་བྱམས་བརྩེ་ཁྱེད། ད་ཡང་འདི་རག་ད་ཡང་དྲང་པོ་ཞིག་དངོས་གནས་ཡོད་འཕྲོ་སི་རེད། ཟབ་ཏྲ་ཡོད་རྒྱ་སི་ཡོད་ཡ། ད་འདི་སུས་བསྐུར་ཡིན་མེད་ངས་རྣམ་པ་ཚོར་ལབ་ར། ཇུ་ལ་ལབ་ར་ཡ། རྣམ་པ་ཚོ་གོ་ནས་ཤུགས་པ་ཟེར་རོ་བྱེད་ལ་ཡ་ར། འདི་སུས་བསྐུར་ཡིན་མེད་ཚང་མ་ཧ་གོ་ར་ཡ། འོ་འདི་གི་ཅ་ལག་ཚང་མ་ག་རེ་ག་རེ་ཡོད་མེད་ཚང་མ་རེ་མེད་རེ་མེད་སྟོན་ཡ་ཡིན། ཨ་ནི་ང་ཡུལ་ལྟ་ངན་རྔམ་སི་ཡ། ད་འདི་ལྟ་ལ་འདྲེ་ལེན་པ་གོ་འདར་ད། འདྲེ་ང་ཡི་སྔོག་ཡ་འདྲེ་གི་ས་ཡི་ངོ་ལ། ང་དྲང་པོ་ཤོད་ར་གཉིད་ཤོར་ས་མར་ད་མི་འདི་མ་ད་ན་ཡོད། ཨོ་དེ་ད་རིང་ང་དངོས་ཡིན། འདྲེ་ང་གཉིས་རུབ་སྐད་རྒྱག་ནི་ཡ། འདྲེ་ཁ་པེ་ཤི། ཨོ་ཁེ། ཏིས་ཤིག་ཁ་པེ་ས་ཤིག་ཁ་པེ་འདི་རེད་ས་ཤིག་རེད་ནི། པོ་སོ་ཕིས་ར། ཡིན་ན་ཅ་ལག་སྐུ་ངོས་ཀྱི་དོ་འོ་འདི། པེ་ཀིང་དང་ནམ་རྒྱུན་ཁོ་རང་དོ་པེ་ཀིང་ལ་ཡ་ཡི་དོ་སྣང་བྱེད་ངེས་དེ་ལ་རེད་ད་དོ། པེ་ཀིང་སྨྱོན་པར་དོ་ལེ། ཀེ། ཅ་ལག་རེད་ད་རེད། ཡག་པོ་ཞིག་མ་ཤི། ཨིས་ཀོ་ད་ངས་ཆུ་བོ། ད་ད་གི། ད་ད་ཆུང་། དེ་གཏོར་བཤིག་བཏང་ན་ཨང་དང་པོ་རེད་ཟེར། དེ་ག་རེ་བྱས་ང་ཤི་འདུག་གཏོར་བཤིག་བཏང་ཡ་ན་འདི་བཟོ་ཡ་ལ་ང་མཁས་པ་ཡོད་དུ་ལོག་དགོས་ཤི། དོང་ལོ་དོང་ཤི་རེད་འདུག་ད་ཡག་པོ་བྱས་མ། དོང་ལོ་དོང་ཤི། དམག་གི་བྱམས་བརྩེ་དེ་མིག་གིས་བཟོ་ཡོད་ཉེན་ཁ་དང་གནས་ཤིག་འདྲེ། འདྲེ་རབ་ལ་ཨན་བོག་སིང་བྱས་མི་འདུག་ད་རྩ་བ་ཉིད་ནས། ཞེ་ན་ཚོར་ཤག་འདི་རོ་ཕྱི་ར་མིག་ལ་ཁྱེར་ཉེན་ཁ་འདུག་ཁོ་ཚོ་འདྲེ་མིག་ཀྱོག་ཀྱོག་ཆ་ག་ཞིག་ན་འདྲེ་མ་རང་མར་ད་བས་ད། ཡ་ཆིང་མ་ད་འདྲེ་ང་རེད། ད་དར་ཤ་ངོ་ལ་འདི་དར་ཤ། དེ་དུས་ཁ་ངོ་ར། ནམ་མ་སོང་ད། པ་ཧ། ཀེ། ཨོ་ཀེ། འདི་འོང་། ཁ་རེ། ཡུ་གོ་སོང་རེ་ཚུལ་དེ་ར་ཡ། ཀེ་བེད་ཤིཊ་ཞིག་ཝའོ། ཨ་མ་ཀེ་ད། ཀེ་ཌབ་བལ་བེད་རེད་ཤི། ཌབ་བལ་བེད་རེད་ཤི། ཨ་མ། ཝའོ། ཀེ་གླིང་སྒྲུང་ཀུ་ཤི། ཁོ་ཚོ་འདི་རེད་དེ། འདི་སྐད་གྲགས་ཡོད་ལ་ས། ཁོ་ཚོ་འདི་སྐད་གྲགས་ཡོད་ལ་ས་དེ། འདི་ར་ཇི་སི་ཐན་ག་ཅི་རེད། ར་ཇི་སི་ཐན་མ་ད། ཇེ་པུར། ཇེ་པུར་ག་ཅི། ཨ་ལེ་ལེ། ཇེ་པུར་ག་ཅི་ཡ་སྐད་གྲགས་ས། ར་ཇི་སི་ཐན་གཅིག་པོ་ར་ཇེ་པུར་ལ། རེད། གཅིག་པོ་མ་རུ་ཡ་ཁ་ལོ་འགྲོ་མེད། གཅིག་པ་ཡིན་ན་མེད་ན་བ་ལ་རོ་ཤི་ལོ་གཅིག་པ་རུ་ཡིན་གྱི་མ་ད་མེད་ར། ཇེ་པུར་ར་ཇི་སི་ཐན་ག་ཅི་དེ་མ་ར་ཀེ་བི་ག་ས། ད་ཁ་ཅི་མ་ཅི་ས་ཆ་ཁ་ང་ར་ད་ཧང་མེད་ད་ཇེ་པུར་ད་ར། ཨེ་གཉིས་ཀྱི་མུ་ཀུ་ཤི་ཀེ་ཅ་ད་ར་ཨེ་གཉིས་ཀྱི་མུ་དུ་ར། དེ། ཌབ་བལ། Thank you. ཅ་ད་ར་ཨེ་གཉིས་ཀྱི་མུ་སི་ཀེ་དེ་ཀ་ལར་གཉིས་ཀྱི་མུ་སི་རྒྱབ་ལོགས་ལ་དེ་ར་ཤི་དེ་ར་ང་ར་ཡིན། དེ་རྒྱབ་ལོགས་ལ་ཨ་འདྲ་ཤི་དེ་ད། དུན་ཀ་ལར་དེ་རྒྱབ་ལོགས་ལ་དེ། ཝའོ། ཡོད་ཅག་ཀོ་ལི་ཊི་དང་སྙོམས་པར་ཤི་གོང་དང་ཆུང་པོར་ཤི་ག་ནི་འདྲ་ཤི། ཀོ་ལི་ཊི་ཀྱང་སྙོམས་པར་ཤི། ཁ་ལ་ཁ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 ོ་ཤི། འདི་གི་ད་ར་ཤི། 63 into 90 རེད་ཤག 2 plus 2 རེད་ཤག་ད། འདི་པི་ཀ་ལར་སྙིང་རྗེ་མོ་ཀུ་ཤི་ཀེ། དེ་ནས་ཅི་ན་ཀ་ལར་གསུམ་དང་པེག་ཅི་ན་ཀ་ལར་འདི་དང་འདི་ཁོ། གཅིག་གཉིས་གསུམ་རེ་ཞིག་གི། གསུམ་གསུམ་ཡིན་སར་ནང་ལོགས་འདུག་ཁ་ལ་ནང་ལོགས་ཀྱང་ཐུབ་པ་མ་རེད། ཁ་གསུམ་ཡོད། ལ་མེད། ལ་མེད་ད། སེ་ཡིན་སར་དེ་གསུམ་འདུག་གསུམ་པོ་གཅིག་པ་ཡིན་སར། འདི་གསུམ་སེ་ཡིན་སར་མ་རེད། དེ་ཀ་ལར་གཅིག་ཨ་འདི་ཀུ་ཤི་ར་རྣམ་པ་ཚོ་དེ། སྙིང་རྗེ་མོ་ཀུ་ཤི་ད་དེ་གང་ལྟར་མར་བཏོན་ན་ཡང་རང་ལ་བླུག་ར་ལས་ཀ་ཐེབས་པ་ཞིག་སྙིང་རྗེ་མོ་ཀུ་ཤི་ཀེ། སྙིང་རྗེ་མོ་འདུག Thank you. སྙིང་རྗེ་མོ་ཀུ་ཤི་སྙིང་རྗེ་མོ་ཀུ་ཤི། གསུམ་པ། གསུམ་པ་དེ། འདི་པི། འདི་པི་གཅིག་པ་ཞིག་འདི་པི་ཅ་ཏར་ཞིག་ཨ་མ་ཀེ། ཟླ་བ་གཅིག་ནང་ལོགས་འདུག་ཨ་ནི། བདུན་ཕྲག་འདི་རེད་ཤག་བདུན་ཕྲག་གཅིག་གཅིག་གཅིག་ཅན་བྱས་རེད་ཤག་ད། ཧབ་ཏ་གཅིག་ནས་ཅ་ཏར་གཅིག་གཅིག་ཅན་བྱས་རེད་ཤག་དེ། འདི་པི་ཀ་ལར་སྙིང་རྗེ་མོ་ཞིག་ད། རྣམ་པ་ཚོ་ཀ་ལར་ག་གི་སྙིང་རྗེ་ཞིག་མཐོང་སོང་། རྗེས་ལ་ཀ་མེན་ཊི་ནང་བྲིས་རོགས་ཡ་ལ་གཅིག་དེ་ཆགས་སོང་། ཨ་ནི་ནམ་བར་2་དེ་རེད་ཤག་ད། ནམ་བར་2་དེ་ཀ་ལར་ དེ་སྙིང་རྗེ་པོ་འདུག་གས། འདི། ནམ་བར་2་དེ་ཀ་ལར་འདི་རེད་ཤག་ནས། ཡག་པོ་འདུག་གས། ནམ་བར་3། ནམ་བར་3་ཀ་ལར་འདི་རེད་ཤག་དོ། རྣམ་པ་ཚོ་ག་གི་སྙིང་རྗེ་ཡ་མཐོང་སོང་ར། ཀ་མེན་ནང་བྲིས་རོགས་བྱས་ལོ། འདིར་ག་གི་སྙིང་རྗེ་ཡ་མཐོང་སོང་། ང་ཅི་ང་རེད། འདིར་དེ་ནམ་བར་2་འདི་སྙིང་རྗེ་ཡ་མཐོང་སོང་ལ་ཟེར་ར། ང་ད་དེ་ནམ་བར་3་འདི་སྙིང་རྗེ་ཡ་མཐོང་སོང་། གསུམ་སུ་ཌ་བལ་བེཌ་རེད་ད་འོ་འདི་གང་། ཌ་བལ་འདི། ཨ་སོ་གཅིག་འདུག་ས་འདི་ན་འདི། Double bed. Oh my god. ཨོ་ད་འདི་ལ་འདི་གཅིག་འདུག་འདི་དྲི་མ་ལྟར་མ་ནི་རུ་རུ་ཤི། ཨ་མ་ཀྱེ། མ་ནི་རུ་ཤག་པ་ཅིག་ཀྱེ། ཕེ་ཡག་པོ་ཐོར་ཀྱེ། ཨ་མ་དེ། ཨ་མ་མང་དྲགས་སྐོར་སྐྱིད་པོ་བཏང་། ཨ་མ་མང་དྲགས་མ་ནི་རུ། མ་ནི་རུ་སྐྱིད་པོ་བཏང་ཟེར་ཆ་ཕ་བ་ཟེར། ལོག་ཟེར། ད་འདི་རྗེས་ངོ་ར་འདི་ནས་ཀར་ཅིག་འདུག་སྟེ། ཕལ་ཆེར་ཨ་ལས་ལས་ཆང་ས་ག་ཀར་བཏང་ཡིན་ཟེར། ཆང་ས་ཀར། ག་རེ་ག་ཤ་ཡིན་ས། འདི་ངོ་ཆང་ས་ཤོར་ར་སོ། དོ་ནས། ཆང་ས་ཀར་ཡིན་ཟེར་ཏེ། ག་རེ་ཆང་ས། ཆང་མོ་ཟེར། ཆང་ཟེར། སུ་ཆང་ས། ཀྱེ་འདི་མི་མ་ནུ་རུ་ཤི། ཨ་མ་ཀྱེ་ཀྱུ་བཏང་སོ། ཝ་འདི་གང་ཙམ་མ་ནུ་རུ་ཤོ། ཡེས་ང་མ་ནུ་རུ་ག་ང་ཚོ་སྐོར་ཀྱེ་འདོ། དེ། ཨ་ནི་རོ་པེ་ཀེ་ཊི་ཞིག་དང་ག་ཚོད་བསྐུར་ཡིན་ན་ཨ་མ་མང་དྲགས་བསྐུར་ཞིག་རེད། Thank you so much དོ་མ་ནི་རུ། རྨོ་མོ་སྤྲིན་རུ་རྨོ་མོ་དང་དགའ་ཐག་ཆོད་རེད། དགའ་ཐག་ཆོད་རེད། ཨོ་ཁེ། ཨ་ནི་འདི་འདི། ས་ཏོས། ཏོས་གོ་ལ་ཁྱོད་ལ་དེ་ཡ། དེ་གོ་ལ་ཁྱོད་ར། དོན་མ་ཆེ་དེ་ཡ། ཨོ་ཁེ་ད་འདི་ན་ཀར་ཅིག་འདུག་ར། ག་རེ་ཀར་ཅིག་པ་འདུག་དེ་ལ་ད། ཆང་ས་ཞིག་ཀར་རེད་ལན་འདི། ང་ཐེང་ཀྱུ་ཨ་ལེ་ལེ། ཡིན་ལ་ས། ང་ཡང་བསམས། Understood. རྣམ་པ་ཚོ་ཀློག་ཚར་པས། རྒན་བཀྲ་ཤིས་and པད་མ་དབྱངས་སྐྱིད་ལ་ཤོག Thank. I could not decide what kind of ལ་ཤ། Thank you ལ་ཤ། Card to get you ལ་ཤ། So I thought I did let you take your pick ལ་ཤ། སྙིང་རྗེ། རྒྱབ་ལོགས་ག་རེ་ཤ། To རྒན་བཀྲ་ཤིས་and པད་མ་དབྱངས་སྐྱིད་ལ་ཤ་ར། From ཉི་མ་ལྷ་མོ། ཉི་མ་ལྷ་མོ་ཕེ་མི་ལི། ཉི་མ་ལྷ་མོ་ཕེ་མི་ལི་འདི་སྐུ་ངལ་བྱོས་ར། མོ་རང་ག་ཅི་ཨ་ནེ། ཨ་ནེ། ཨ་ནེ། མོ་རང་ག་ཅི་ཨ་ནེ། ད་འདི་བསྐུར་མཁན་འདི་ད་ག་རེ་ལབ་ན་དེ་ད་རྡོག་རྡོག་འདི་ག་རེ་ལབ་ན་ཡ་འདི་བསྐུར་མཁན་འདི་ཟླ་བ་བུ་ཁྲིད་རེད། ཟླ་བ་བུ་ཁྲིད་ཀྱི་ཨ་ནེ་གིས་བསྐུར་རེད་ཡ། ད་ཟླ་བ་བུ་ཁྲིད་ཨ་ནེ་ལ་ད་ཁོང་ཚོ་ཚང་མ་ཕེ་མི་ལི་གཅིག་པ་ར་ཡ། ཁོང་ཚོ་གིས་ང་ཚོ་ལ་བསྐུར་རེད། ཉན་པ་ཡིན་ཏེ་སྙིང་རྗེ། ཇ་དར་ཨ་མ་ཇ་དར་དེ་འདི་ཡག་པོ་བསྐུར་ཤག་ར་ཁོང་ཚོ། སྣང་བ་ཡོད་འགྲོ་སོ། ཨ་ནི་thank you ཨ་ནི་ལ། Thank you so much. Thank you so much. Family གང་ཟག་ལ་ཨ་ནི་ཐུགས་རྗེ་ཆེ་ལ་ར། ཨ་ནི་ཀར་དེ་ནང་ལོགས་ལ་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་ནང་ལོགས་ལ་དེ་ག་རེ་ག་རེ་འདུག་དེ། འདི་ཆུང་ཆུང་ཅིག་འདུག་འདི་ཆུང་ཆུང་ཅིག་འདུག་འདི་ཆུང་ཆུང་ཅིག་འདུག་ཚང་མ་ཆུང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 ་རེད་ཤག་ར། ད་ཀློག་ནས་སྟོན་འོང་ར། ད་ག་རེ་ག་རེ་ལ་ཤག་ར། ད་མེན་དེ་ད་རྡོག་རྡོག་དེ་ཡ། Deserve and thank us ག་རེ་ཟ། འདི་རེད་ཤག་ར། འདི་ག་ལ་ག་རེ་ཤག Because a simple thank you, just that It's just not enough ལ་ཤག་ཨ་མ་མ་མ་ཀེ། The cute kind ལ་ཤག་ར། I just cannot thank you enough ལ་ཤག་སྙིང་རྗེ། I just cannot enough ལ་ཤག་ར། Thank for being here, thanks for taking care ལ་ཤག་ར། But most of all, thanks for always being there ལ་ཤག་ར། Because of good hearts ལ་ཤག people like you ལ་ཤག this world is a nice I hope all I hope all good you to come back to me. དེ་རྣམ་པ་ཚོ་དུས་མང་པོ་ཅིག་འདུག་ཤག་ར། ཀར་ནང་རོ་འདུག་གི། དང་པོ་དེ་ན་ཁ་ཏི་ཤ་ད་རྣམ་པ་ཚོ་གཅིག་ཀློག་ར། ཀློག་ཚར་ཡིན་པ། ཨོ་ཁེ། ཨ་ཡོ། འདིའི་རྗེས་ལ་ད་ནི་གཉིས་པ་དེ་ན་ཁ་ཏི་ཤ་ལབ་རེད་དེ། ཁ་ཏི་ཤ། ད་ཚང་མ་མཉམ་དུ་ཀློག་ལོ། ཉ། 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 ད་ཚང་མ་མཉམ་དུ་དུས་ཟིན་མཉམ་དུ་ཀློག་ལོ། ད་འདིར་ཨ་ཡོ་ལ་སྟོ། ཡ་ད་དེ་དེ་ཤ་ར། ཡ། དེ་ཆང་ས་དུས་ཟིན་ར། ཀར་ནི་ཅུང་དེ་ན་ཀུ་ཤ་དོ། དེ་ཨ་ནི་ལག་སྟ་དེ་རེད་ཤག་དོ། ཨ་ནི་གང་དེ་མ་བྱེད་ཡ། ད་ཨ་འདི་སྙིང་རྗེ་མོ་འདི་བསྐུར་ཤག་ཨ་ནི་thank you so much ལ་ཡ་ར། ཨ་ནི་ལ་ལ་དངོས་གནས་ཁོ་ར་ད་བུ་དེ་ཨ་ནི་ལ་ཡ། ཨ་ནི་དཔེ་དགའ་བོ་བྱུང་སོང་ཡ། དངོས་གནས་ཁོ་ར་ང་འདི་དངོས་ཡ་ལ་ཡོད་ངམ་སོང་ཡ་ཡ། ཨ་ནི་ནང་ལོགས་ལ་དཔེ་གལ་ཆེན་པོ་ཡག་པོ་དཔེ་ཡག་པོ་བསྐུར་ཤག་ཨ་ནི་ཇ་དར་དེ་ཚོ་དཔེ་ང་ཚོ་ལ་དངོས་གནས་ཁོ་ར་ཕན་ཐོགས་ཆེན་པོ་འདུག་ར། ཨ་ནི་ཧོན་འདི་རོ་ཆེ་རེད། ཨ་ནི་ཅིག་ག་མ་ནི་རུ་དཔེ་དཔེ་མང་པོ་རག་སོང་། ཨ་ནི་thank you so much ལ་ཡ་ར། Thank you མང་མང་པོ་ཡོད། ཨ་ནི་ཁར་འབྲེལ་ཅིག་ལ་ན་ང་གཅིག་བསྟན་འབྲེལ་ཁྱེད་ལ། And thank you so much ཟླ་བ་བུ་ཁྲིད་དང་ཨ་ནི་ད་འདི་ཟླ་བ་བུ་ཁྲིད་ག་ཅིག་ཨ་ནི་ཞེ་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ཁྱེད་རང་ཚོ་གི་ད་ག་སེ་གི་ད་ང་ཚོ་ལ་འདི་བསྐུར་ཡ་གི་ད་ཅིག་སེམས་པ་ནི་གསང་བ་ཙམ་གྱིས་དོ། ཨ་ནི་ཁྱེད་རང་ཚོ་ད་ནི་ཕ་གི་ད་ནི་དུས་ཚོད་ལ་ཁྱེད་རང་ཚོ་ཚོང་རྒྱག་ཕ་གི་ལ་ཅིག་དུས་ཚོད་སྟོང་པ་ཡོད་མ་རེད་དོ། ཡིན་ན་དེ་འདྲ་ཨ་འདྲ་འདྲ་ཅིག་ད་ཅིག་ཅ་ལག་དེ་ན་ཉོས་བསྐུར་བྱས་ལ་ག་ཚོད་ཅིག་དཀའ་ལས་ཡོད་དོ། དེ་གྱིས་ནི་རྣམ་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ཅིག་ད་ཁ་ལོ་ད་མ་འོངས་པ་ཡང་ང་ཚོ་ཚང་མ་ཡང་འདུག་སེ་མཉམ་དུ་ཅིག་ཐུག་ཡས་པའི་ང་ཚོ་རེ་བ་ཡོད་ར། ཨ་ནི་རྡོ་བ་རི་འདྲ་ཆ་བཞག་ན་ར་ཨ་ནི་ཌི་ཨར་ག་ཅིག་གྲོགས་མོ་བེ་སི་ཊི་ཕི་རེན་ཌི་རེད། མོ་རང་སྔོན་མ་དམག་མི་ལ་ཡོད་དུས་ཁོ་རང་ནི་ཁོ་རང་ཉིན་ད་ཅིག་སི་ཊར་ཊིང་ནས་ཅིག་ད་ལ་སི་ཊི་བར་དུ་ཁོ་རང་ ཉ་རོར་ལྟ་བའི་ཉམས་ས་གཅིག་ན་ཉན་ལེར་ལྟ་བུ་འཇོག་སོང་། མོ་ལ་ད་འདི་རེད་དོ། གྲོགས་མོ་ཡག་ཤོས་ཅིག་རེད། ཨ་ནི་འདི་ཅིག་ནི་ཐུགས་རྗེ་ཆེ་ལ་འདོག་གི་ཐུགས་རྗེ་ཆེ་ལ་ཡིན་ར། Thank you. ཨ་ནི་ད་ང་ད་འདི་ཡ་བརྙན་ཐུང་འདི་ཨ་ནི་ཁ་ལོ་རེད། ད་ཀཊ་མ་བྱེད་ངེས་ནི་ཡ་ང་ཁ་ལ་ངན་ཐོ་ས་ད་ར། ང་འདི་ངེད་ལ་གདོང་པ་ལ་ཤབ་ད་དཔེ་མང་པོ་སྐྱེས་ཤི་ར་ཡ། གཅིག་གང་ད་སྔོན་མ་འདི་ངེད་ལ་ཡོད་ད་ཡོད་ད་ར། ད་དུས་ང་ག་ཡ་ལ་འགྲོ་དུས་སྐབས་སུ་ཨ་པ་གདོང་པ་ཚང་མ་ཡ་འདི་ལས་ཌྲེ་སི་མང་ང་ཆགས། གདོང་པ་ཤབ་ད་མང་ང་ཆགས་རྒྱུ་རོ་ཕིལ་བྱེད་སོ་ཡ། ཨ་ནི་ཌོག་ཊར་ལ་སྟོན་འདུག་ད་ཡ། ཨོན་ལན་སྒང་སྟོན་འདུག་གདོང་པ་སོ་སོ་སོ་པར་རྒྱབ་སྟོན་འདུག་ར། ང་གདོང་པ་པར་རྒྱབ་སྟོན་ཡིན་པ། ང་ལ་ཚུར་ལ་ད་སྒོར་མོ་1500་རེ་ཞུ་ཡ། ཨ་ནི་ཚུར་ལ་ག་རེ་སླེབས་ལབ་ན། ཨ་ནི་ཨེ་འདི་རོ་ཞིག་སླེབས་ར། དེ་ཀི་ལིན་སར་གདོང་པ་སྤྲོད་རོ་རེ་ཞིག་ར། ཨ་འདི་ཡ་སན་སི་ཀི་རིམ་རོ་ཞིག་རེད་ཤག་ཨ་འདི་ཡང་བྱུག་གེ་འགྲོ་གི་རེད་ཤག་ནའིཊ་གཅིག་རེད་ཤག་ཨ་འདི་ཌེ་འགྲོ་ད་ཧང་པོ་ཞིག་ཁྲིད་མི་འདུག་ད་མཉམ་བྱུག་ཡིན་ཟེར་རྒྱུ་ཧང་མ་སོ་ཡ། ཨ་ནི་འོ་ནི་རོ་ཞིག་རེད་ཤག་ར་ཡ། ཨ་ནི་ཆུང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 ་ད་མེན་རྫུན་བཟོ་ཡིན་ཟེར། རྫུན་བཟོ་ལ་གོང་ཆེ་རེད་ད་སྒོར་མོ་600་འདི་རེད་ཤག་ཆུང་ཆུང་ཁོ་རང་ལ་ཡ་ཆུང་པོ་དུ་ཟ་གོང་དེ་སྐད་ད་ཊོ་ཊལ་ང་1500་འགྲོ་སོ་ཡ། ང་ར་གདོང་པ་ལ་ལྟ་ནི་ང་ལ་སྤྲད་རྒྱུ་རེད། ཨ་ནི་ད་རིང་ནས་བཟུང་ད་རིང་དགོང་དག་ནས་བཟུང་ཨ་ནི་ང་ར་གདོང་པ་ལ་ཨ་ནི་སི་ཀིན་ཀེར་བྱས་ར། འདི་ལྟ་ར་འདི་བྱུག་བྱུག་ར། ཨ་ནི་རི་ཛལ་འདི་ག་འདྲ་ཆགས་ཡི་འདུག་མི་འདུག་ཅིག་ལྟ་ཡ་ར། རི་ཛལ་ཡག་པོ་ཆགས་ན་ང་རྗེས་མ་མགོ་ནི་ང་ཡ་ར། རི་ཛལ་ཡག་པོ་མ་ཆགས་ན་བྱས་ཡོད་མ་ར། འོ་འདི་ད་གདོང་པ་ཤབ་ད་འདི་བརླག་བཅུག་ན་རོ་བསམ་ས། གདོང་པ་ཤབ་ད་མང་མང་མང་གི་ཡོ། འོ་འདི་འགྲོ་ཆེ་རེད། ཨ་ནི་བརྙན་པ་འདི་ར་ར་དཔེ་དགའ་བོ་བྱུང་སོ་ཡ་ཡ། ཨ་ནི་འདྲེ་ཅིག་ལ་ཡོད། ཨ་ནི་ ད་རེས་འདི་བོ་རིང་འགྲོ་ཆགས་སོ་གི་བི་ཌིའོ་འདི། དེ། ང་ཁ་ཚེ་རྡོ་རྗེ་གླིང་དུ་སི་ཊི་ཀར་ཉོས་ཡིན་པ། སི་ཊི་ཀར་སྙིང་རྗེ་མོ་འདི་ར་རག་སྟེ། I love Tibet ལ་དེ་གཅིག་བྱས་ར། ཨ་ནི་འདི། འདི་སྙིང་རྗེ་མོ་འདུག་ར། འདི་ག་ཅིག་དཀྲོག་ཤོར་འདུག་དོ། འདི་པར་ག་ཅིག་འདུག་སུ་དོ། ཀོ་ལི་ཊི་ཡག་པོ་འདུག་གི་དེ། ཀོ་ལི་ཊི་དཔེ་སྙིང་རྗེ་མོ་འདུག་གི་དེ། ཨ་རི་འགྲོ་དོ། སྙིང་རྗེ་མོ་འདི་ར་འདུག་གི་དེ། མོ་བལ་དང་ཁོ་ཡིན་ན་སྦྱར་ཡ་ཡོད་ལ་ས། གོ་ཡིན་ན་སྦྱར་ཡ། ང་སྦག་སྦག་དང་དེ་ཚོར་སྦྱར་ཡ་བྱེད་དེ་བྱས་ཡིན་པ་ཡ། དཔེ་འོ་ཟི་དོ། འདི་ཚོ་གོ་ནས་ངས་འདི་བྱས་ཡིན་ན་ན་ར། ཕ་ནས་རྡོ་རྗེ་གདན་ལ་ཁོ་རང་ཚོ་གཏོང་གི་འདུག་ར། མཉམ་དུ་དོ། ཁ་ཚོ་རྣམ་པ་ཚོ་ངའི་བི་ཌིའོ་ད་ན་ལ་སི་ཊི་བི་ཌིའོ་དེ་ཚོ་ནང་མཐོང་ཡོང་རྒྱུ་ར། ཊི་ཤར་ནག་པོ་བྱས་མདུན་ལ་ཨ་ནི་རི་མོ་ཡོང་རྒྱུ་འདྲ་བོ་ཅིག་ཡོད་རེད་དོ། འོ་འདི་ཚོ་ཚང་མ་ཨ་ནི་ཁོ་རང་ཚོ་བཟོས་འདུག་ར། ཨ་ནི་ཁོ་རང་ཚོ་ག་ཅིག་ཨིན་སི་ཊ་གྷ་རམ་ག་ཅིག་མིང་དེ་དེར་བཞག་ད་ག་རེ་ཟ། ཇ་ནམ་ཨར་ཊི་ལབ་དེ། ཨ་འདྲ་འདྲ་ཅིག་ཡོད་རེད་དོ། རྣམ་པ་ཚོ་གལ་སྲིད་དགོས་ངེས་དེ་ན་ཡོད་ན་ར། ཨ་ནི་ཁོ་རང་ཚོ་ལ་ཐུག་ཟིན་འབྲེལ་བ་བྱས་ན་ར། ཕལ་ཆེར་རག་གི་ཡོད་ས་རེད་བསམ་གི་འདུག་ར། ཨ་ནི་དེ། དེའི་ནང་ལོགས་ལ་ད་ཁོ་རང་ཚོ་ལ་མང་པོ་ཞུ་གི་འདུག་དེ། ག་རེ་ད་ཁོ་ཊི་སི་ཁོ་ཊི་སི་མང་པོ་ཞིག་འདུག་ཨ་ནི་རྣམ་པ་ཚོ་གལ་སྲིད་དགོས་ངེས་ཡོད་ན་ཁོ་རང་ཇ་ནམ་ཨར་ཊི་ལབ་དོ། དེ་འདུག་དེ་ག་རེ་རྣམ་པ་ཚོ་འབྲེལ་བ་བྱེད་རོགས་གྱིས་ལབ་ར། ཨ་ནི་ཅ་ལག་ཧང་སང་སྙིང་རྗེ་མོ་དེ་ར་འབྱོར་སོང་། ཨ་ནི་thank you so much དོ་བུ་ཊི་and family ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ལབ་ཡིན། ཨ་ནི་འདྲེ། ལགས་སོ། ཨ་ནི་དེ་ག་རང་ཡིན་བརྙན་ཐུང་འདི་ཡང་འདི་བོ་རིང་ཆགས་ས་རེད་ཡང་རིང་པོ་རུ་ན་ད་རེད་ན་ར། འདྲེ་རང་ཡིན་ད་ད་ལྟ་ད་རྣམ་པ་ཚོ་དོ་དགོས་འདི་ཞུ་ར། ད་ང་ནི་ད་ལྟ་ཏིས་ཞིག་ང་བི་ཟི་འདྲ་བོ་ཆགས་འདུག་ར། ཨ་ནི་ཏིས་བི་ཟི་ཆགས་ཀྱི་རེད། ཨ་ནི་ཡ་ད་ཅིག་ང་རང་ཉིད་ལའིཕ་གསར་པ་ཅིག་ཐུག་ཟིན་འགོ་བཙུགས་དགོས་བསམ་རེད་དོ། ད་ག་རེ་ཡིན་མིན་ད་རྣམ་པ་ཚོ་ལ་ད་ག་སེ་ད་just inform ད་ག་སེ་གི་ ཨིན་ཕོམ་བྱེད་ཕྱིར་ཡ། ད་འདི་མགྱོགས་པོ་ཆགས་ཀྱི་རེད། རྣམ་པ་ཚོ་གིས་ད་སཔོ་ཊི་དགོས་འདུག་ཡ་ར་རེད། རྣམ་པ་ཚོ་ཚང་མ་ཡི་སཔོ་ཊི་དགོས་འདུག་འོ་འདི་འགྲོ་ཅི་རེད། ད་ང་རང་གཉིས་ཀ་ཅི་ཡང་ལའིཕ་གསར་པ་ཅིག་ཆགས་འགྲོ་ཡ་རེད་ཡ། འོ་འདི་ལགས་སོ། ཨ་ནི་ལའིཕ་གསར་པ་ཅིག་སི་ཊར་ཊི་བྱས་རེད། ཨ་ནི་རྣམ་པ་ཚོ་མ་འོངས་པ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ད་དེ་ག་རེ་ཡིན་མིན་རྗེས་ལ་དོ། རྗེས་ལ་ལབ། ག་ལེ་ག་ལེ་ལབ་གི་ལབ་གི་བྱེད་འོ་ར། དེ་ན་ད་འདི་དཀྱིལ་མ་ལ་བསྡད་རང་ཡིན། ད་ཏིས་ཅིག་ཡ་ཡ་མ་བི་ཟི་འདྲ་བོ་མང་པོ་ཆགས་ས་རེད། བི་ཟི་ཡོད་ཆེ་ད་ཨ་ཡིན་ད་ཕུལ་བི་ཟི་ཡིན་ནས་བརྙན་ཐུང་བཟོ་ཐུབ་ན་ད་བཟོ་འོ་མ་རེད། བརྙན་ཐུང་ད་ལི་ཡིར་ད་ལོ། བི་ཟི་ད་ཡོད་ཆེ་རེད་ད་ང་རང་ཡིན་ཡ། འོ་ནི་ལོ་ཅི་རེད། ཨ་ནི་ཡ་ཡ་ཨ་ནི་མང་མང་མ་ནར་གུ་ར་ཡ་ཉོ་གི་ར། རྣམ་པ་ཚོ་ཚང་མ་ཡ་ད་ལྟ་གཅིག་གང་ལ་ང་ལ་གཉིས་འཕྲོ་དེ་ཤི་ཡོ། ཁོ་ད་གང་ཤི་ང་ད་གཉིས་འཕྲོ་དེ་ཤི་གཉིས་ཀྱི་འདྲ་མི་འདྲ་རུ་ལ་ས་རེད། ང་གཉིས་འཕྲོ་དེ་ད་དེ་ངས་ཨན་བོག་སིང་དེ་རིང་མ་བྱེད་འོ་ལ་འདྲེ་ལ་ཨ་མ་ར་ས་འདྲེ་ཀུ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 ་ལ་ས་བི་ཌིའོ་ཨེ་ཌིཊ་ང་རང་རང་བྱེད་ཀྱི་ཡིན་ཟེར། བི་ཌིའོ་ཨེ་ཌིཊ་ང་རང་རང་བྱེད་འོ་ལེ་ད་ཨ་ནི་བྱེད་ཟིན་ཚར་བྲལ་ཧ་འོ་ཡ། ཞེ་ད་ཉང་ཤི་ས་ཡིན་བྱས་གཞན་ང་སྒུག་དེ་ཤི་གཉིས་ཤོར་ས་མ་ར། ཡ་ཡ་ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་ཚང་མ་ལོ་ལ་བའི་བའི། རྗེས་མ་བརྙན་ཐུང་མཇལ་ཡོང་། Keep supporting. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།